བོད་ཀྱི་བརྙན་འཕྲིན་གྱིས་ད་རིང་བོད་ཟླ་6་པ་ཆུ་སྟོད་ཟླ་བའི་ཚེས་པ་26་དང་། ཕྱི་ཟླ་8་པའི་ཚེས་པ་7་རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ལས་རིམ་འདིའི་ནང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ལྷོ་ཕྱོགས་གོ་ཝ་ནང་རྒྱ་གར་གནའ་བོའི་ལེགས་བཤད་ཀྱི་ཕན་ཐོགས་སྐོར་ལ་བཀའ་སློབ་སྩལ་རྒྱུ་ཡིན་པའི་སྐོར་དང་། འཕགས་བོད་གཉིས་ནང་མི་གཅིག་ལྟ་བུ་ཡིན་ཅེས་རྒྱ་གར་གྱི་RSS་གཙོ་འཛིན་གྱིས་གསུངས་གནང་བའི་སྐོར། རྒྱ་ནག་གཞུང་ནས་དབུ་མའི་ལམ་ལ་རྒྱབ་སྐྱོར་དང་བོད་ཀྱི་སྐད་ཡིག་སྲུང་སྐྱོབ་བྱས་ཚེ། ཁྲིམས་འགལ་དུ་ངོས་འཛིན་བྱ་རྒྱུ་ཡིན་ཚུལ་བཤད་པའི་སྐོར། གཅིག་སྡུད་ཡར་རྒྱས་ལས་གཞིའི་ཁོངས་སུ་བདེ་སྐྱིད་གླིང་ལག་ཤེས་བཟོ་གྲྭ་དང་གླིང་ཚང་གཞིས་ཆགས་གཉིས་བདམས་ཐོན་བྱུང་བའི་སྐོར་བཅས་སྙན་སྒྲོན་ཞུ་གི་ཡིན། གསར་འགྱུར་ཞིབ་ཕྲ་གཤམ་ལ་རིམ་པས་གཟིགས་རོགས་གནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས་ལྷོ་ཕྱོགས་གོ་ཝ་ཕྱོགས་སུ་ཆིབས་བསྒྱུར་བསྐྱངས་འདུག། སང་ཉིན་ཚེས་པ་8་ཉིན་མོར་གོ་ཝ་ས་གནས་སུ་རྟེན་གཞི་བྱས་པའི་རྒྱ་གར་ནང་གི་ཚོང་དོན་སློབ་གྲྭ་གྲགས་ཅན་Goa Institute of Management་ཞེས་པ་དབུ་བརྙེས་ནས་ལོ་25་འཁོར་བའི་དུས་དྲན་སྲུང་བརྩིའི་མཛད་སྒོའི་ཐོག་དབུ་བཞུགས་མཛད་རྒྱུ་རེད་འདུག། མ་ཟད་སྐབས་དེར་སློབ་ཁང་དེའི་དགེ་ལས་སློབ་ཕྲུག་རྣམས་ལ། དེང་གི་དུས་སུ་སེམས་དང་སེམས་ཀྱི་བྱེད་ལས་སྐོར་གྱི་རྒྱ་གར་གྱི་གནའ་བོའི་ལེགས་བཤད་ཀྱི་ཕན་ཐོགས་སྐོར་ལ་བཀའ་སློབ་སྩལ་རྒྱུའི་མཛད་འཆར་ཡང་འདུག། གོ་ཝ་ཚོང་དོན་སློབ་ཁང་དེའི་མགྲིན་ཚབ་པས་བརྒྱུད་ལམ་ཁག་ཏུ་འགྲེལ་བརྗོད་གནང་བར་གཞིགས་ན། སློབ་ཁང་དེ་བཞིན་ལོ་25་འཁོར་བའི་དུས་སྟོན་སྲུང་བརྩི་ལོ་འཁོར་མོའི་རིང་གནང་རྒྱུ་དང་། དེའི་རིང་ཨ་རིའི་མེ་ས་ཆུ་སེ་ཊི་འཕྲུལ་རིག་སློབ་ཁང་དུ་ཡོད་པའི་ཏཱ་ལའི་བླ་མའི་འགྲོ་བ་མིའི་བཟང་སྤྱོད་དང་རིན་ཐང་སྡེ་ཚན་ནས། ཟླ་བ་འདིའི་ཟླ་མཇུག་ནས་འགོ་བཙུགས་ཏེ་གོ་ཝ་སློབ་གྲྭ་ཆེན་མོ་དེའི་འབྲེལ་ཡོད་ལས་ཀྱི་སྣེ་མོ་བ་རྣམས་ལ་ཟླ་དྲུག་ཟབ་ཁྲིད་ཞིག་གནང་རྒྱུ་ཡིན་འདུག། གོ་ཝ་མཛད་འཕྲིན་གྲུབ་པའི་རྗེས་སུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སྦེང་ལོར་གྲོང་ཁྱེར་དུ་ཆིབས་ཐོན་མཛད་ནས། ཁུལ་དེར་ཀར་ནཱ་ཊ་ཀ་མངའ་སྡེའི་གཞུང་མང་ལ་ཐུགས་རྗེ་ཆེ་ཞུའི་མཛད་སྒོའི་ཐོག་དབུ་བཞུགས་མཛད་རྒྱུ་ཡིན་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་ནས་རྒྱ་གར་གྱི་RSS་ཚོགས་པའི་གཙོ་འཛིན་སྐུ་ཞབས་མོ་ཧན་བྷག་ཝད་མཆོག་དང་མཇལ་འཕྲད་གནང་འདུག། དཔལ་ལྡན་སྲིད་སྐྱོང་མཆོག་བན་དྷ་ར་ནོར་རྒྱས་གླིང་གཞིས་ཆགས་སུ་འཚམས་གཟིགས་གནང་བ་དང་བསྟུན། ཁ་སང་རེས་གཟའ་ཟླ་བའི་ཉིན་ཁུལ་དེའི་གྲོང་ཁྱེར་ནཱག་པུར་དུ་གོང་ཞུས་RSS་གཙོ་འཛིན་གྱི་བཞུགས་གནས་སུ་དབུ་ཁྲིད་རྣམ་གཉིས་ཐེངས་དང་པོར་མཇལ་འཕྲད་བྱུང་བ་དང་། སྐབས་དེར་བོད་ཀྱི་ཁོར་ཡུག་དང་ཆབ་སྲིད་གནས་སྟངས་སྐོར་དང་། འཕགས་བོད་གཉིས་ཀྱི་འབྲེལ་ལམ། བོད་ནང་གི་ད་ལྟའི་ཁོར་ཡུག་གནས་སྟངས་སོགས་ཀྱི་རྐྱེན་པས། རྒྱ་གར་གཙོས་འཛམ་གླིང་སྤྱི་དང་ལྷག་པར་དུ་ལྷོ་ཤར་ཨེ་ཤི་ཡའི་ས་ཁྱོན་ལ་ཤུགས་རྐྱེན་ཇི་ལྟར་ཐེབས་བཞིན་ཡོད་པ་སོགས་ཀྱི་གནད་དོན་ཐོག་ལ་བཀའ་མོལ་བྱུང་འདུག། སྐབས་དེར་སྐུ་ཞབས་མོ་ཧན་བྷག་ཝད་ཀྱིས་ཁོང་དང་ཁོང་གི་RSS་ཚོགས་པའི་ངོས་ནས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་གུས་བརྩི་ཧ་ཅང་ཞུ་བཞིན་ཡོད་ཅེས་གསུངས་པ་དང་སྦྲགས། བོད་དང་རྒྱ་གར་གཉིས་ནི་ཁྱིམ་ཚང་གཅིག་གི་ནང་མི་ཡིན་གསུངས་ཤིང་། བོད་ཀྱི་གནད་དོན་ཐོག་ལ་རྒྱབ་སྐྱོར་མཐའ་གཅིག་ཏུ་ཡོད་ཅེས་གསུངས་འདུག། དེ་བཞིན་སྲིད་སྐྱོང་མཆོག་ནས་ནཱག་པུར་གྲོང་ཁྱེར་དུ། རྒྱ་གར་གྱི་རྩ་ཁྲིམས་བཟོས་གནང་མཁན་གཙོ་བོ་སྐུ་ཞབས་BR་ཨམ་བེད་ཀར་མཆོག་དེ་སྔ་1956་ལོ་ལ་ནང་པར་བསྒྱུར་སའི་དིག་ཤ་བྷུ་མི་ནང་པའི་དགོན་པར་གནས་མཇལ་དང་། ད་ག་ནང་བཞིན་རེ་གན་ནང་པའི་དགོན་དུ་གནས་མཇལ་སྐབས་སུ། རྒྱལ་ཡོངས་གྲངས་ཉུང་མི་རིགས་ཀྱི་འཐུས་ཚབ་ལྕམ་སྐུ་སུ་ལེ་ཁ་ཀུམ་བྷ་རེ་མཆོག་དང་མཇལ་འཕྲད་གནང་འདུག། ལྕམ་སྐུ་མཆོག་ནས་བཙན་བྱོལ་བོད་མིར་མཐུན་རྐྱེན་སྦྱོར་སྤྲོད་བྱེད་ཕྱོགས་ཀྱི་སྲིད་བྱུས་ཐེ་བའི་བན་དྷ་ར་ནོར་རྒྱས་གླིང་གཞིས་ཆགས་མི་མང་གི་བདེ་སྡུག་ལ་གཟིགས་སྐྱོང་གནང་རྒྱུ་ཡིན་པའི་ཞལ་བཞེས་ཡང་གནང་འདུག། ད་རིང་སྲིད་སྐྱོང་མཆོག་ནས་ཁུལ་དེའི་གཞིས་ཆགས་མི་མང་ཚོ་ཐུག་འཕྲད་ཀྱིས་གསུང་བཤད་གནང་ཡོད་པ་རེད། ཉེ་དུས་ཕྱི་ཟླ་2་པའི་ནང་བོད་རང་སྐྱོང་ལྗོངས་སྤྱི་བདེ་ལས་ཁུངས་ཟེར་བ་ནས་བརྡ་ཐོ་ཞིག་བཏང་སྟེ། གལ་ཏེ་བོད་མི་ཚོས་དབུ་མའི་ལམ་ལ་རྒྱབ་སྐྱོར་དང་། བོད་ཀྱི་སྐད་ཡིག་སྲུང་སྐྱོབ་དང་བོད་མིའི་ཚོགས་པ་སྐྱིད་སྡུག་སོགས་ཀྱི་ལས་དོན་སྣེ་ཁྲིད་དང་། དེ་དག་ནང་མཉམ་ཞུགས་བྱས་པ་ཡིན་ན་ཁྲིམས་འགལ་དུ་ངོས་འཛིན་བྱ་རྒྱུ་ཡིན་ལུགས་བརྗོད་ཡོད་པ་དང་། ལས་དོན་དེ་དག་ནང་མཉམ་ཞུགས་བྱེད་མཁན་ཡོད་ཚེ། གོང་རིམ་ལ་བརྡ་ལན་སྤྲོད་དགོས་པའི་བཀའ་རྒྱ་ཞིག་བཏང་ཡོད་པ་རེད། གནད་དོན་འདིའི་སྐོར་ལ་ཉེ་ལམ་ཕྱི་ཟླ་7་པའི་ཟླ་མཇུག་ཏུ་Human Rights Watch་ཞེས་པའི་འགྲོ་བ་མིའི་ཐོབ་ཐང་རྟོག་ཞིབ་ཚོགས་པས་བཏོན་གནང་བའི་སྙན་ཐོའི་ནང་གསལ་པོ་བཀོད་གནང་འདུག། བོད་མིའི་སྒྲིག་འཛུགས་ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་ཀྱིས། རྒྱ་ནག་གཞུང་གི་བྱ་སྤྱོད་དེ་ནི་རྒྱལ་ཁབ་གཅིག་ལ་ཁྲིམས་གཅིག་དང་འགྲེལ་བཤད་གཉིས་ཆགས་ཀྱི་ཡོད་ཅེས་འདི་ལྟར་གསུངས་ཡོད། ལགས། ད་ལྟ་2018་ལོའི་ལོ་འགོ་ལ་ཡ། ཨེ་ནི་རྒྱ་ནག་གཞུང་གིས་ཨེ་ནི་རྒྱ་ནག་གི་མངའ་སྡེ་དང་རང་སྐྱོང་གི་ས་ཁུལ་ཁག་ཅིག་ལ་ཡ་བཀོད་འདོམས་ཅིག་བྱས་བྱས། འདི་ནང་ལ་ག་རེ་བྲིས་ཡོད་རེད་ཟེར་ན། ཨེ་ནི་རྒྱ་ནག་ནང་ལ་ཡ་དུག་ཚོང་རྒྱབ་མཁན། ནག་ཚོང་རྒྱབ་མཁན། ཨེ་ནི་དྲག་པོའི་ཐོག་ནས་འཁྲུག་པ་རྒྱབ་མཁན། ད་ག་ནང་བཞིན་གྱི་ཨེ་ནི་སྨད་འཚོང་བྱེད་མཁན་རིགས་ལ་ཡ་ཨེ་ནི་རྡུང་རྡེག་ཚ་པོ་བཏང་དགོས་རེད་ཟེར་བྱས་བཀོད་ཁྱབ་ཅིག་བཏང་ཡོད་རེད། དེ་ཡིན་པའི་ཆ་ནས་ཨེ་ནི་བོད་ནང་ལ་ཡ་ཡང་དེ་ལ་ཡ་འགྲེལ་བཤད་ལོག་པ་ཅིག་བརྒྱབ་པའི་ཆ་ནས། ད་ནམ་རྒྱུན་རྟག་པར་ད་རྒྱ་ནག་གཞུང་གི་ངོས་ནས་རྒྱ་ནག་ཡོངས་རྫོགས་ལ་ཡ་བཀོད་འདོམས་ཅིག་བཏང་པའི་སྒང་ལ་ཡ་ བོད་ཀྱི་ས་ཁུལ་ལ་ཡ་ག་དུས་ནས་དེ་ལ་ཡ་ཡང་འགྲེལ་བཤད་ལོག་པ་ཅིག་དང་ཨ་ནི་ལག་ལེན་ལོག་པ་ཅིག་བརྒྱབ་བསྡད་ཡོད་རེད། དེ་ཡིན་པའི་ཆ་ནས་ད་ལྟ་ཨ་ནི་འགྲོ་བ་མིའི་ཐོབ་ཐང་གི་རྟོག་ཞིབ་པའི་གི་སྙན་ཐོ་ཅིག་གསལ་པོ་ཞེ་པོ་ཅིག་བཏོན་འདུག་བ། དེ་ནང་ལ་ཡ་ད་གསལ་བ་ནང་བཞིན་རེད། དེའི་སྐབས་དེ་སྔོན་མ་ད་2018་ལོ་འགོའི་ནང་ལ་ཡ་བཤད་པ་ནང་བཞིན་རེད། དེ་ནང་ལ་ག་རེ་ཡོད་རེད་ཟེར་ན། ད་ཅི་ངས་ལ་འགྲེལ་བཤད་བརྒྱབ་པ་ནང་བཞིན། ཡིན་ནའི་ཁྲིམས་འདིས་བོད་ཀྱི་ས་ཁུལ་ལ་ཡ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ཨ་ནི་ག་རེ་ཟེར་རེད། ནག་ཚོང་རྒྱབ་མཁན། ཨ་ནི་ད་ག་ནང་བཞིན་གྱི་དུག་བཙོང་མཁན། རྒྱག་རེས་རྒྱབ་མཁན། སྨད་འཚོང་བྱེད་མཁན་རིགས་ཀྱི་དེ་ལ་ཡ་འགྲེལ་བཤད་ལོག་པ་ཞིག་བརྒྱབ་བྱས་ག་རེ་ཟེར་ན། བོད་ནང་ལ་ཡ་ཨ་ནི་དབུ་མའི་ལམ་ལ་ཡ་རྒྱབ་སྐྱོར་བྱེད་མཁན་དང་སྐད་ཆ་བཤད་མཁན། བོད་པའི་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཡ་གི་ལས་འགུལ་སྤེལ་མཁན། ཁོར་ཡུག་སྲུང་སྐྱོབ་བྱེད་ཡ་ལ་ལས་འགན་སྤེལ་མཁན། ད་ག་ནང་བཞིན་གྱི་ཨ་ནི་ད་ག་རེ་ཟེར་རེད། ང་ཚོའི་བོད་པའི་གི་སྐད་ཡིག་ཐོག་ལ་ཡ་ཨ་ནི་ཅིག་གི་དར་སྤེལ་ཡོང་ཡ་ལ་བཀའ་མོལ་གནང་མཁན། ཨ་ནི་བོད་ཀྱི་ཆོས་དང་རིག་གཞུང་ལ་སོགས་པའི་སྐྱིད་སྡུག་བཙུགས་པ་ཚང་མ་ཨ་ནི་འདི་ཚང་མ་ཨ་ནི་རྒྱ་ནག་གི་ཁྲིམས་འགལ་ལ་ཡ་ངོས་འཛིན་བྱས་བྱས་ཨ་ནི་རྡུང་རྡེག་ཚ་ནན་བཏང་མཁན་ཟེར་བྱས་བཤད་བསྡད་ཀྱི་ཡོད་རེད། དེའི་ཐོག་ལ་ཡ་ད་ལྟ་འགྲོ་བ་མིའི་ཐོབ་ཐང་གི་རྟོག་ཞིབ་ཚོགས་པ་ནས་ཨ་ནི་ཧ་ལས་པའི་གི་གནས་ཚུལ་གསལ་པོ་དང་ཞིབ་ཚགས་པོ་ཨ་ནི་ཞིབ་འཇུག་ཡག་པོ་བྱས་པ་བྱས་ཤག་དེ་ནི་ང་ཚོས་བསྔགས་བརྗོད་ཞུ་ཡ་དང་དགའ་ཚོར་ཞུ་ཡ་ཡིན། དུས་རྒྱུན་དུ་ནས་རྟག་པར་རེད། ང་ཚོས་དཔེ་རྩ་བའི་རྒྱ་ནག་ལ་ཡ་ཁྲིམས་གཅིག་རེད། དེ་ནས་འགྲེལ་བཤད་གཉིས། དེ་འདྲ་བོད་ནང་ལ་ཡ་ད་ཅིག་རྒྱ་ནག་གཞུང་གིས་ཁྲིམས་གཅིག་གཏན་འབེབས་བྱས་པའི་སྒང་ལ་བོད་ནང་ལ་ཡ་ཨ་ནི་ཁྲིམས་འགལ་གྱི་ག་རེ་ཟེར་ད་འགྲེལ་བཤད་ལོག་པ་བརྒྱབ་བྱས་བྱས་ཡང་ལག་ལེན་གཉིས་བསྟར་མཁན་ཡོད་རེད་པ། དེ་འདྲ་དེ་ག་དུས་ནས་དེ་འདྲའི་ཆགས་བསྡད་ཡོད་རེད། དེ་ཙང་དེ་ཧ་ལས་པའི་གི་ག་རེ་ཟེར་རེད། ད་རྒྱ་ནག་གཞུང་གི་ངོས་ནས་ཨ་ནི་ཅིག་རྒྱ་ནག་ལ་ཡ་ཨ་ནི་ཡར་རྒྱས་འགྲོ་གི་ཡོད། མཐུན་རྐྱེན་འགྲོ་གི་ཡོད། འགྲོ་བ་མིའི་ཐོབ་ཐང་ཡོད་ཟེར་ནས་བཤད་ཀྱི་ཡོད་རེད། དེ་དོན་དག་ངོ་མའི་ཐོག་ལ་ཡ་ཨ་ནི་རྒྱ་ནག་དབུས་གཞུང་གིས་ག་རེ་ཟེར་ཁྱབ་བསྒྲགས་བྱེད་ཡ་གི་ཁྲིམས་འདི་ཨ་ནི་ཡང་བོད་ཀྱི་ས་ཁུལ་སླེབས་པའི་སྒང་ལ་ཡང་འགྲེལ་བཤད་ལོག་པ་བརྒྱབ་ཡ་དང་ཨ་ནི་ཅིག་ག་རེ་ཟེར་བའི་དེའི་མིང་ཐོག་ལ་ཡ་ཨ་ནི་བོད་པའི་གི་ངོ་བོ་སྲུང་སྐྱོབ་བྱེད་ཡ་གི་གནས་ཚུལ་དེ་ཚོའི་ཐོག་ལ་ཡ་རྡུང་རྡེག་བཏང་ཡ་དེ་སྔོན་མ་ནས་བྱས་བསྡད་ཡོད་རེད། ད་ལོ་ཡང་མུ་མཐུད་ནས་བྱས་བསྡད་ཤག་ཞུ་ཡ་ཡིན། ཡང་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་གཞིས་ཆགས་གཅིག་སྡུད་ཡར་རྒྱས་ལས་གཞི་ལག་བསྟར་ཞུ་ཐུབ་མཁན་ཁོངས་སུ། རྒྱ་གར་བྱང་ཕྱོགས་བོད་མིའི་ས་གནས་ཁག་ནས་ལྡེ་ར་ལྡུན་ས་ཁུལ་བདེ་སྐྱིད་གླིང་དང་ཁམས་གླིང་ཚང་གཞིས་ཆགས་གཉིས་ངོས་བཞེས་ཀྱིས་འདེམས་ཐོན་གནང་འདུག་ལྡེ་ར་ལྡུན་ཁྱབ་ཁོངས་བོད་མིའི་ས་གནས་འགོ་འཛིན་ལས་ཁུངས་ནས་འདི་གར་གནས་ཚུལ་བཏང་དོན་དུ། བདེ་སྐྱིད་གླིང་ལག་ཤེས་བཟོ་གྲྭའི་ལས་འཆར་ཚོགས་ཆུང་གི་མི་འགྲོ་ཁག་ཅིག་པ་ནི་པད་ས་གནས་སུ་བསྐྱོད་ནས་འབྲེལ་ཡོད་རྒྱ་གར་འཕྲུལ་ལས་བཟོ་ཚོང་སྡེ་ཚོགས་དང་མཉམ་དུ་པང་གདན་འཕྲུལ་ཆས་སྤུས་གཟིགས་ཆེད་གན་ཡིག་བཞག་སྟེ། རིང་མིན་ནང་སྲིད་ལས་ཁུངས་ནས་ལས་འཆར་དགོས་དངུལ་གནང་འབྱོར་བྱུང་མཚམས། ལག་ཤེས་སྦྱོང་བརྡར་དང་ཚོང་ཟོག་འདོན་སྤེལ། ཁྲོམ་ཚོང་བཅས་དེང་དུས་དང་མཐུན་པའི་ལས་གཞི་ཞིག་ལག་བསྟར་འགོ་འཛུགས་ཞུ་གཏན་འཁེལ་འདུག་ད་ག་ནང་བཞིན་གླིང་ཚང་གཞིས་ཆགས་ནས་དྲིལ་བུ་ཏིང་ཤག་སོགས་གནའ་བོའི་བོད་ཀྱི་ལག་ཤེས་བཟོ་རིག་སྦྱོང་བརྡར་ཆེད་ཡོ་བྱད་གསར་ཉོ་ཟིན་ཏེ། ད་ལྟའི་ཆར་སློབ་ཕྲུག་གྲངས་13ལ་ཟླ་བ་འདིའི་ཚེས་པ་1ཉིན་ནས་སྦྱོང་བརྡར་འགོ་འཛུགས་གནང་སྟེ། མ་འོངས་ཟླ་བ་5འི་རྗེས་ལ་ཐོན་སྐྱེད་འདོན་སྤེལ་དང་ཁྲོམ་ཚོང་བཅས་ཀྱི་ལས་གཞི་ལག་བསྟར་ཞུ་གཏན་འཁེལ་ཡོད་པ་རེད་འདུག་ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། འདི་ག་བརྙན་འཕྲིན་ལས་ཁང་ནས་རྒྱང་སྲིང་ཞུ་བཞིན་ཡོད་པས། ཉིན་རེ་ཉིན་རེ་གནས་ཚུལ་ཁག་གཤམ་ལ་བཀོད་པའི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད་པས། རྣམ་པ་ཚོས་དེ་དོན་ཡིད་འཇགས་གནང་རོགས་གནང་།